འོ་ད་འདི་ཡན་ཆད་ཚུར་སྡོམ་རྣམས་ཀྱིས་བརྗོད་པ་ཡིན་པ་ཡིན་ན། དང་པོ་གྲངས་ཅན་གྱི་བདག་གཅིག་ཁས་ལེན་པ་བྱེད་རོ། འབྲས་བུ་རྣམས་རང་གི་རྒྱུ་ཡོད་དུས་སུ་དངོས་པོ་མ་གསལ་བའི་ཚུལ་གྱིས་ཡོད་རེད། དེ་རྒྱུ་དང་བདག་ཉིད་གཅིག་རེད། དེ་ལས་སྐྱེ་བ་རེད། དེ་ཡིན་དུས་བདག་གཅིག་རེད། དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཡང་རྩ་བ་ཤེས་རབ་ནང་དུ་བདག་ལས་མ་ཡིན་གཞན་ལས་མིན་ཞེས་པའི་སྐབས་སུ་བདག་གཅིག་དེ་བཀག་པ་བྱེད། དེ་བདག་གཅིག་བཀག་པའི་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་དེ་ལ་ཐུབ་པའི་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏའི་ནང་དུ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཤིན་ཏུ་ཐོ་རངས་འགྱུར་བའི་ཕྱིར་རོ་ཞེས་སོགས་ཀྱི་འགྲེལ་ངག་སྔ་ཕྱི་གཉིས་པོ་དེ། མདོ་དོན་རྒྱས་བཤད་གཉིས་པོ་དེ་གིས་ཡང་བདག་གཅིག་དེ་བཀག་པ་བྱེད། ད་བདག་གཅིག་བཀག་པའི་འགྲེལ་ངག་སྔ་ཕྱི་གཉིས་པོ་དེ་ལ་ཡང་བདག་གཅིག་བཀག་པ་ཏག་ཏག་ཅིག་བཀག་ཐུབ་ཀྱི་མི་འདུག་ཟེར་ན་ཡང་ལེགས་ལྡན་འབྱེད་ཀྱིས་དགག་པ་དེ་མཛད་པ་བྱེད་རོ། ཚིག་མངོན་གསལ་བསྟན་པ་ཡིན་པ་ཡིན་ན་ཁྱེད་རང་གིས་བདག་གཅིག་བཀག་པའི་རྟགས་བསྟན་གྱི་མི་འདུག་དཔེ་ཡང་དག་བསྟན་གྱི་མི་འདུག་མདོ་དོན་དུ་མཐུན་དཔེ་བསྟན་གྱི་མི་འདུག་ཨ་ནི་གྲངས་ཅན་པས་སྨྲས་པའི་ཉེས་པ་ནི་སེལ་ཐུབ་ཀྱི་མི་འདུག་ཐོ་རངས་འགྱུར་བའི་ཚིག་རེད་ཤག་ད་མངོན་གསལ་གྱི་རྟགས་འདུག་མངོན་གསལ་གྱི་དམ་བཅའ་འདུག་པ་ཡིན་པ་ཡིན་ན། ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་འགྲོ་གི་འདུག་ཟེར་ནས་ད་ཐལ་བ་བཏང་སྟངས་དེ་རེད་ད། ད་དེ་ལ་ཡང་དཔལ་ལྡན་ཟླ་བ་གྲགས་པས་ཀྱི་ཐལ་བ་དང་བཟློག་དགོས་རེད། ཨ་རེད། དེ་བཟློག་ཚང་མ་ལ་དེ་ལ་ཡང་ཐལ་བཟློག་ཞེས་པའི་དོན་གྱི་སྙིང་པོ་དེ་དེ་རེད་བ། འོ་དེ་གཅིག་བྱས། ད་དེ་འདུག་འོང་ཚང་མ་ལ་ཡ་འདི་བརྒྱུད་རིམ་ནང་དུ་ག་རེ་ཡོད་རེད་གསུངས་དུས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་དེ་ལ་ཡ་དགག་པ་མཛད་པའི་སྐབས་སུ། ཨ་ནི་དགོངས་ཚུལ་མངོན་གསལ་གྱི་དགོངས་ཚུལ་གཅིག་ལན། མངོན་གསལ་ཚིག་མངོན་གསལ་འགྲེལ་ངག་ཁོ་རང་ནང་ལ་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཤིན་ཏུ་ཐོ་རངས་འགྱུར་བའི་ཕྱིར་རོ་གསུངས་ཏེ། མངོན་གསལ་ནང་ལ་ཡ་གསུངས་པ་ནང་བཞིན་བྱས་པ་ཡིན་ན་ཁྱེད་རང་ག་རེ་ག་འདྲས་ཅིག་བཀོད་དགོས་ཀྱི་འདུག་ཟེར་ན། དངོས་པོ་རྣམས་ཆོས་ཅན། བདག་ལས་སྐྱེ་བ་མེད་དེ། སྐྱེ་བ་དོན་མེད་ཐུག་མེད་ཡིན་པའི་ཕྱིར་རོ་ཞེས་པའི་བཀོད་དགོས་ཀྱི་འདུག་ད་ཁྱོད་དེ་འདྲས་ཅིག་བཀོད་པ་ཡིན་པ་ཡིན་ན། རྟགས་གྲུབ་ཀྱི་མི་འདུག་སྐྱེ་བ་དོན་མེད་ཐུག་མེད་རེད་མི་འདུག་སྐྱེ་བ་དོན་བཅས་ཐུག་བཅས་རེད་འདུག་ཨ་ནི་རྟགས་གྲུབ་ཀྱི་མི་འདུག་གཅིག་བྱས། བདག་ལས་སྐྱེས་ན་སྐྱེ་བ་དོན་མེད་ཐུག་མེད་ཡིན་ཟེར་རྟགས་བཀོད་པ་ཡིན་པ་ཡིན་ན་ཕྱོགས་ཆོས་གྲུབ་པ་དེའི་ཚེ་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཁྱོད་དེ་མངོན་གསལ་ནང་བཞིན་ཡོད་བཀོད་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ནས་དགག་པ་དེ་མཛད་པ་རེད། ཡིན་ན་སངས་རྒྱས་ཀྱིས་ཁྱོད་རང་གིས་དེ་འདྲའི་བཀོད་འདུག་ཁག་པོ་མ་རེད། དེ་འདྲའི་ཡིན་ས་མ་རེད། ཁྱོད་རང་གི་ཚིག་ནང་ལ་ཡ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཤིན་ཏུ་ཐོ་རངས་འགྱུར་བའི་ཕྱིར་ཞེས་པའི་འགྱུར་ཚིག་འདུག་ཨ། འགྱུར་ཚིག་ཡོད་པ་སོ་སོ་དངོས་གནས་བྱས་པ་ཡིན་ན་དགོངས་ཚུལ་དེ་གླེང་འོང་དུས་ག་འདྲས་གླེང་འདུག་ཟེར་ན། ད་དངོས་པོ་རྣམས་ཆོས་ཅན། བདག་རྐྱེན་རྣམ་པར་བཅད་ཙམ་ལས་བྱས་པའི་གི་སྐྱེ་བ་ཡིན་ཏེ། ཨ་ནི་སྐྱེ་བ་དོན་བཅས་ཐུག་བཅས་ཡིན་པའི་ཕྱིར་རོ་ཞེས་པའི་བཀོད་དགོས་ཀྱི་འདུག་བཀོད་དགོས་ཀྱི་འདུག་ཟེར་ན། ད་ཁྱེད་རང་བཀོད་ཡ་དེ་དེ་རེད་པས། ད་དངོས་གནས་དེ་རེད་བ། དེ་ཡང་ཚང་མ་ལ་དགོངས་ཚུལ་ལེན་པའི་ཐལ་འགྱུར་དེ་ལ་ད་གཉིས་ཡོད་མེད་འགྲོ་དྲན་བསམ་བསྡད་ཡ་ན་ཅི་འདུག་ད་ང་རང་གི་བལྟས་ན་རེད་བ། དགོངས་ཚུལ་ལེན་པའི་ཚིག་མངོན་གསལ་གྱི་དགོངས་ཚུལ་ལེན་པའི་ཐལ་འགྱུར་གཅིག་དང་། དོན་ལ་དགོངས་ཚུལ་ལེན་པའི་ཐལ་འགྱུར་གཅིག་དང་། རིགས་པའི་གི་ཕུལ་ན་ཡ་གཅིག་ཐལ་འགྱུར་གཉིས་བཀོད་འདུག་མངོན་གསལ་དེ་ཚིག་ནང་ལ་ཡོད་ཨ་ན་ཅིག་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ། སྐྱེ་བ་དོན་མེད་ཐུག་མེད་ཡིན་པའི་ཕྱིར་རོ་ཟེར་བའི་དགག་པ་བརྗོད་ས་གི་ལྟེ་བ་འདྲ་པོ་རྩ་བ་འདྲ་པོ་དེ་ལ་སྦྱོར་བ་དེ་མངོན་གསལ་གྱི་དགོངས་ཚུལ་ལེན་ཨ་ཅིག་དེ་འདྲས་ཅིག་བཀོད་ན་ཟེར་ཏེ། ད་འདི་ལ་དགག་པ་མང་པོ་ཅིག་མཛད་ཚར་བའི་རྗེས་ལ་ད། དངོས་པོ་རྣམས་ཆོས་ཅན་བདག་རྐྱེན་རྣམ་པར་བཅད་ཙམ་ལས་བྱས་པའི་གི་སྐྱེ་བ་ཡིན་ཏེ། ཨ་ནི། སྐྱེ་བ་དོན་བཅས་ཐུག་བཅས་ཡིན་པའི་ཕྱིར་རོ་ཟེར། ད་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད་ད། སློབ་དཔོན་སངས་རྒྱས་ཀྱིས་ཁྱེད་རང་བཀོད་ནས་འདི་འདྲས་ཅིག་མ་གཏོགས་བཀོད་ས་འགྲོ་ས་མི་འདུག་ཟེར་ཏེ་ཐལ་འགྱུར་དེ་ལེགས་ལྡན་འབྱེད་ཀྱིས་དེ་བཏང་ཡོད་ཚར། ད་འདི་འདྲས་ཅིག་མ་གཏོགས་འགྲོ་ས་མེད་པ་དང་ག་འདྲས་བྱས་ནས་ཆགས་པ་རེད་གསུངས་ཏེ། ད་ཁྱེད་རང་ཨ་ནི་འགྲེལ་ངག་གི་སྐབས་སུ། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཤིན་ཏུ་ཐོ་རངས་འགྱུར་བའི་ཕྱིར་འགྱུར་ཚིག་འདུག་དེ་ཡིན་སོང་ཙང་སྐྱེ་བ་དོན་བཅས་ཐུག་བཅས་དེ་རྟགས་ལ་བཞག་དགོས་ཀྱི་འདུག་མངོན་གསལ་ནང་ལ་སྐྱེ་བ་དོན་མེད་ཐུག་མེད་དུ་འགྱུར་བའི་ཕྱིར་ཟེར་ཡ་དེ་དང་བསྡུར་ནས་སྐྱེ་བ་དོན་བཅས་ཐུག་བཅས་རྟགས་སུ་བཞག་དགོས་ཀྱི་འདུག་སྐྱེ་བ་དོན་བཅས་ཐུག་བཅས་དེ་ཨ་ནི་མངོན་གསལ་གྱི་རྟགས་བསྡུས་ནས་དོན་བཅས་ཐུག་བཅས་དེ་བཞག་ན། ད་མངོན་གསལ་གྱི་དམ་བཅའ་ཡང་བསྡུ་དགོས་ཀྱི་འདུག་ད་དེ་རེད་ད། མངོན་གསལ་གྱི་དམ་བཅའ་ནང་དུ་བདག་ལས་སྐྱེ་བ་མེད་དེ་ཟེར་དུ་འདུག་ཨ། ད་དེ་བདག་ལས་སྐྱེ་བ་མེད་དེ་ཟེར་བའི་བསྡུས་ནས་བདག་རྐྱེན་རྣམ་པར་བཅད་ཙམ་ལས་གཞན་པའི་གི་སྐྱེ་བ་ཡིན་ཏེ། བདག་རྐྱེན་རྣམ་པར་བཅད་ཙམ་ལས་གཞན་པའི་གི་མེད་དགག་དེ་ལས་གཞན་པའི་གི་སྐྱེ་བ་ཅིག་ཡིན་ཏེ། སྐྱེ་བ་དོན་བཅས་ཐུག་བཅས་ཡིན་པའི་ཕྱིར་ལབ་དགོས་རེད་ད། ད་དེ་འདྲའི་ཅིག་བཞག་པ་ཡིན་པ་ཡིན་ན་བདག་རྐྱེན་རྣམ་པར་བཅད་ཙམ་ལས་གཞན་པའི་གི་སྐྱེ་བ་དེ། མ་ཡིན་དགག་རེད། མེད་དགག་མ་རེད་ཟེར་འདུག་དེར་མེད་དགག་མ་རེད། ཡིན་ནའང་ཀླུ་སྒྲུབ་ཀྱི་གྲུབ་མཐའ་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན་མེད་དགག་ཡིན་པ་དེ། བདག་ལས་སྐྱེ་བ་མེད་དེ་ཟེར་ནས་དེ་གསུངས་ཡོད་རེད། དེ་ཡིན་དུས་ཚང་མ་ལ་མེད་དགག་གསུངས་པ་དེ་དང་འགལ་འགྲོ་སོང་། གྲུབ་མཐའ་དང་འགལ་འགྲོ་སོང་ཟེར་ནས་ད་ཐལ་བ་དེ་རེད་ད་འདོད་འདུག་གང་ལྟར་མ་ལྟར་ལ་ཡང་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ་སྐྱེ་བ་དོན་བཅས་ཐུག་བཅས་ཡིན་པའི་ཕྱིར་ཟེར་བ་དེ་ད་དགག་པ་གསལ་པོ་གསལ་རྐྱང་བྱས་ནས་བཏང་བ་བྱེད། ད་འདི་ལ་ཡང་དེ་མ་བཀོད་པ་བྱས་ནས་ད་དངོས་པོ་རྣམས་ཆོས་ཅན་བདག་རྐྱེན་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་ཡིན་ཏེ་སྐྱེ་བ་དོན་བཅས་ཐུག་བཅས་ཡིན་པའི་ཕྱིར་བཀོད་པ་ཡིན་པ་ཡིན་ན་ད་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་འགྲོ་སོང་ཟེར་ད་འགྲོ་ས་མི་འདུག་ཟེར་ཡ་དེ་རེད་ད། འོ་དེ་ཡང་ཚང་མ་ལ་ཐལ་བ་དང་ངོ་མ་དེ་འདྲའི་ཅིག་བཏང་འདུག་ཨ་རེད། དེ་གཅིག་བྱས་ད་འདི་ཡན་ཆད་དེ་སྡོམ་གཅིག་རེད། ད་ཐལ་བ་འགྲོ་ལུགས་འགྲོ་སྟངས་ཀྱི་སྡོམ་དེ། ད་ང་ཚོ་པ་ལན་བཅུ་ཡོང་ཚང་མ་ལ་འོ་འགྲེལ་ངག་མདོ་དོན་རྒྱས་བཤད་ཀྱི་སྐབས་སུ་དེ་འདྲའི་ཅིག་བསྟན་ཡོད་མ་རེད་ད། མངོན་གསལ་གྱིས་གསུངས་པ་ནང་བཞིན་ཡོད་མ་རེད། ཁྱེད་རང་གིས་དྲན་བསྡད་པ་ནང་བཞིན་ཡོད་མ་རེད་གསུངས་ཏེ་ད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་ངག་དེ་ལ་ཡང་དགག་པ་བསྐྱོན་པའི་སྐབས་སུ་ལེགས་ལྡན་འབྱེད་ཀྱིས་ནོར་འཁྲུལ་དེ་འདྲའི་ཆེན་མོ་ཅིག་ག་འདྲས་ཤོར་བ་རེད་ཟེར། ད་ང་ཚོ་དེར་ད་ནོར་འཁྲུལ་ཤོར་ཟེར་ཁ་བྱེད་དགོས་ར། ད་གང་ལྟར་དགོངས་ཚུལ་ག་འདྲས་བྱས་ན་དགོངས་ཚུལ་དེ་འདྲས་ཅིག་ལེན་པ་རེད། འོ་དེ་ཡིན་ང་ཚོ་ད་གཉིས་པ་བསམ་བློ་གཏོང་དགོས་ཡ་དེ་དེ་འདྲས་ན་ཅིག་ཡིན་ས་རེད་ར། དེ་གཅིག་བྱས། ད་གཉིས་པ་བཏང་ན་ཟེར་དུས་གཞན་གྲགས་ཀྱི་རྟགས་ད་ཕྱི་རྒོལ་རང་ལ་གྲགས་པའི་གི་རྟགས་ཡང་དག་དང་མཐུན་དཔེ་ཡང་དག་ཅིག་བརྗོད་གི་མ་རེད་ཟེར་ལབ་པ་ཡིན་ན། འདི་ཡོད་རེད་ཟེར་ར། དེ་ལ་ཡང་བརྟག་པ་གཉིས་བྱེད་པ་གཅིག་ཕ་རོལ་པོ་ལོག་རྟོག་འདུག་པ་ལ་ཡང་བདག་རྐྱེན་མེད་པར་སྒྲུབ་པའི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ཡང་དག་ཨ་ནི་ངེས་པར་བརྗོད་དགོས་པ་ལས་མ་བརྗོད་པའི་ཕྱིར་ཟེར་ལབ་ཀྱི་ཡིན་པས། ཡང་ན་ ཕྱི་རོལ་དེ་སྒྲུབ་ཀྱི་ཡང་གཞན་གྲགས་ཀྱི་གཏན་ཚིགས་དང་དཔེའང་བརྡ་མ་གྱུར་པའི་ཕྱིར་ལབ་གི་ཡིན་པས། དང་པོ་མི་རིགས་ཏེ། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། སྣང་ཡང་སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ། རང་རྒྱུད་ཡུལ་དུས་སུ་ཡང་རྫུས་བུར་གྲུབ་ཟིན་པའི་ཕྱིར་ཞེས་པའི་གི་ཐལ་འགྱུར་འཕངས་པ་ལ་བརྟེན་ནས་ཨ་ནི་ཕྱི་རྒོལ་གྲངས་ཅན་ལ་ཡང་བརྡ་ཆོས་འདུས་པའི་ལོག་རྟོག་བཟློག་ནུས་ཟེར་དེ་རྡོག་རྡོག་དེ་གསུངས་ད་རེད། ཁྱེད་རང་གིས་དེ་བཟློག་ནུས་པའི་གི་ཐལ་འགྱུར་གང་བཀོད་མི་འདུག་ཟེར་བ་ཡིན་པ་ཡིན་ན་བཀོད་ཡོད་རེད། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། སྣང་ཡང་སྐྱེ་བ་དོན་མེད་ཐུག་མེད་ཡིན་པ་དང་རང་རྒྱུད་དུས་སུ་རྫུས་བུར་གྲུབ་ཟིན་པའི་ཞེས་པའི་ཐལ་འགྱུར་དེ་ག་རང་གིས་ཨ་ནི་གྲངས་ཅན་པའི་ལོག་རྟོག་དེ་བཟློག་ཐུབ་ཀྱི་རེད། རྡོག་རྡོག་དེ་རེད་བ། དེ་ཡིན་དུས་ཚང་མ་ཡང་ང་ཚོ་འདི་ལ་ལབ་སྟངས་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་དེ་ལ་དགག་པ་བྱེད་སྟངས་ལ་བལྟས་པ་ཡིན་པ་ཡིན་ན། འགྲེལ་ངག་གིས་བཀོད་པའི་གི་ཐལ་འགྱུར་དེ་ངེས་པར་དུ་ཡང་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་ཅིག་ཡིན་དགོས་པ་དགོངས་ནས། རྟགས་ལོག་ཆོས་སོ་སོ་ཆོས་ལོག་རྟགས་སོ་སོ་ནས་རྟགས་ཡང་དག་ཅིག་ཡིན་དགོས་པ་དགོངས་ནས་ཐལ་བ་འཕངས་པ་རེད། ད་ང་ཚོས་བྱས་ན་དགོས་མ་རེད། ཐལ་འགྱུར་ཡང་དག་ཡིན་ཆོག་གི་རེད། དེ་ཡིན་ཐལ་འགྱུར་ཡང་དག་ཡིན་ན་ཡིན་གཅིག་མིན་གཅིག་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་ཡིན་དགོས་ཀྱི་མ་རེད། ད་ལྟ་འདི་ཐལ་འགྱུར་ནང་བཞིན་དེ་རེད། ད་ཅི་ཡིན་རོ། འོ་དེ་འདྲའི་དང་ཡང་ང་ཚོས་དངོས་པོ་རྣམས་ཆོས་ཅན། བདག་ལས་སྐྱེ་བ་མ་ཡིན་པར་ཐལ། སྣང་ཡང་སྐྱེ་བ་དོན་མེད་པ་དང་ཐུག་པ་མེད་པར་འགྱུར་བའི་ཕྱིར་ཟེར་དེ་ལ་ཐལ་འགྱུར་ཡང་དག་ཆགས་བསྡད་དགོས་ར་རེད། ཡིན་ན་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་སྐྱེ་མ་ར། འོ་དེ་ནང་བཞིན་དེ་རེད་ཟེར་ནས་དེ་དགག་པ་དེ་འདྲའི་ཅིག་མཛད་ཡིན་ས་རེད། གཅིག་བྱས། དཔལ་ལྡན་ཟླ་བ་གྲགས་པའི་གི་རོ། ད་གཉིས་པ་ཡང་དེ་ག་རང་ཡིན་ས་རེད། ད་གཏན་ཚིགས་དང་དཔེ་མ་གྱུར་པའི་ཕྱིར་རོ་ཟེར་ཡ་དེ། ཁྱེད་རང་གིས་ཕྱི་རོལ་དེ་སྒྲུབ་ཀྱི་གཞན་གྲགས་ཀྱི་གཏན་ཚིགས་དང་དཔེའང་བརྡ་མ་གྱུར་པའི་ཕྱིར་ཟེར་ན་བརྗོད་ཡོད་རེད། དེ་ད་ལྟ་གོང་དུ་ཞུས་ས་རྒྱུ་དེ་རེད་ར། གཞན་གྲགས་ཀྱི་གཏན་ཚིགས་ཡང་བརྗོད་ཡོད་རེད། དཔེར་ན་དངོས་པོ་རྣམས་ཆོས་ཅན། སྣང་ཡང་སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་རོ་ཟེར་ན། གཞན་གྲགས་ཀྱི་རྟགས་ཡང་དག་ཆགས་བསྡད་ཡོད་ར། རྟགས་ཡང་དག་ཟེར་ན་ད་གཞན་གྲགས་ཀྱི་གཏན་ཚིགས་ཆགས་བསྡད་ཡོད་རེད། དཔེར་ན་སྔོན་པོ་གསེར་སྲིན་གྱི་མྱུ་གུ་བཞིན་ཟེར་ན་ཡང་གཞན་གྲགས་ཀྱི་དཔེ་རེད། དེ་ཕྱི་རྒོལ་གྲངས་ཅན་རང་གྲགས་པ་རེད། རང་ལུགས་ལ་ཡང་ཁས་ལེན་ཐུབ་དགོས་ར། དེ་སྔོན་པོ་གསེར་སྲིན་གྱི་མྱུ་གུ་དེ། འོ་དེ་འདྲ་ཞིག་རེད་ཤག་ད་འདི་ལ་ཡང་གཞན་དེ་ཀྱི་ཆོས་ཅན་ནང་ལ་ཡང་དངོས་པོ་མ་གསལ་བའི་ཚུལ་གྱིས་འདུས་པའི་གི་མྱུ་གུ་ཆོས་ཅན་ཟེར་ཏེ། ད་རང་ལུགས་ཐོག་ལ་ད་རྟགས་གསལ་དེ་གཞི་ནས་བཏང་དགོས་ར། དེ་བདག་གཅིག་བཀག་པ་ཚང་མ་ལ་ད་དངོས་གནས་བདག་གཅིག་བཀག་པའི་གི་ཐལ་འགྱུར་དེ་ག་འདྲ་དགོས་ཀྱི་ཡིན། ད་མྱུ་གུ་རྣམས་ཆོས་ཅན་ཟེར་ལབ་ཀྱི་ཡིན་པས། དངོས་པོ་རྣམས་ཆོས་ཅན་ཟེར་ལབ་ཀྱི་ཡིན་པས། ཡང་ན་རྒྱུ་དུས་སུ་ཡོད་པའི་དངོས་པོ་མ་གསལ་བའི་ཚུལ་གྱིས་ཡོད་པའི་གི་མྱུ་གུ་ཆོས་ཅན་ཟེར་ལབ་ཀྱི་ཡིན་པས། ད་ང་ཚོས་ནམ་རྒྱུན་ཡང་གྲངས་ཅན་པས་འདོད་པའི་རྒྱུ་དུས་སུ་ཡོད་པའི་དངོས་པོ་མ་གསལ་བའི་ཚུལ་གྱིས་མྱུ་གུ་ཆོས་ཅན་ནང་གི་ལབ་བསྡད་དགོས་འདུག་ད་གང་ལྟར་ཆོས་ཅན་གཞི་གྲུབ་པ་ཅིག་བཞག་པ་ཡིན་ན་ག་རེ་བཞག་དགོས་ཀྱི་རེད་ར། ཡོངས་གྲགས་དེ་བཞག་གི་ཡིན་པས། འོ་དེ་རེད། སྔོན་པོ་གསེར་སྲིན་གྱི་མྱུ་གུ་ཆོས་ཅན་ཟེར་ན་ཅིག་ལབ་པ་ཡིན་ན་གྲངས་ཅན་ཁོ་རང་གི་བདག་གཅིག་ཡིན་ན་ཟེར་ལབ་ལུགས་ཁག་པོ་མ་རེད་དེ། ཨ་རེ། ས་བོན་གྱི་དུས་སུ་དངོས་པོ་མ་གསལ་བའི་ཚུལ་གྱིས་ཡོད་པ་རེད་ཟེར་ལབ་དགོས་མ་རེད་དེ། དེ་ཡིན་སོང་ན་ཡང་ས་བོན་དུས་སུ་དངོས་པོ་མ་གསལ་བའི་ཚུལ་གྱིས་མྱུ་གུ་དེ་ལ་བཞག་དགོས་རེད་ཟེར་བ་འདི་ཡང་རང་སྡེ་ནང་པ་སངས་རྒྱས་པའི་གི་ཁས་ལེན་དགོས་མ་རེད། ཨ་རེ། དེ་མ་འདོད་དེ་ད་གཉིས་ཀ་ལ་ཡ། ཁས་ལེན་ཐུབ་མཁན་ཅིག་ཁས་ལེན་ཐུབ་མཁན་ཟེར་བ་ཡིན་ན་ཡང་གང་ལྟར་ཨ་ནི་རྩོད་གཞི་བཟུང་ཐུབ་མཁན་ཅིག་ག་རེ་བཞག་དགོས་ཀྱི་རེད་ཟེར། ད་དེ་ཚོ་རྩོད་པ་ཡིན་ས་རེད། ད་བདག་ལས་སྐྱེ་བ་མེད་དེ་སྐྱེ་བ་དོན་མེད་ཐུག་མེད་དུ་འགྱུར་བའི་ཕྱིར་རོ་ཟེར་ཏེ་རྟགས་ན་ཅིག་བཀོད་ན་རྟགས་ཡང་དག་ཡིན་ཟེར་ན་སྒྲུབ་ཆོས་མ་རྟོགས་པར་ཐལ། བདག་ལས་སྐྱེ་བ་མ་རྟོགས་པར་ཐལ། བདག་ལས་སྐྱེ་བ་རྟོགས་ཟེར་ན་བསྒྲུབ་བྱ་རྟོགས་ཚར་འདུག་ཨ། ད་སྐྱེ་བ་དོན་མེད་ཐུག་མེད་ཡིན་པའི་ཕྱིར་ཟེར་ཡ་དེ་དང་ཡོད་པའི་ཕྱིར་ཟེར་ཡ་ན་དེ་ཚོ་མ་ཡི་རྩོད་གཞིའི་དོན་དུ་ག་འདྲ་ག་འདྲ་གྲུབ་དགོས་རེད་ཟེར། འོ་དེ་ཚོ་བང་རིམ་བྱས་ན་དེ་ཚོ་རང་ལུགས་རང་ལ་ཡ་རྟགས་གསལ་བཏང་ཡ་དེ་ཚོ་གོ་དེ་ཡིན་ས་རེད་ར། འོ་ལགས་སོ། འོ་ཅིག་ཞུ་ཡ་ཅིག་བྱ། ད་ལྟ་དཔལ་ལྡན་ཟླ་བ་གྲགས་པས་ལེགས་ལྡན་འབྱེད་ཀྱི་ཡ། ཐལ་བ་དེ་ཕར་བཟློག་ཚུལ་བརྗོད་ར་རེད། ཕར་བཟློག་ཚུལ་དང་ཐལ་བ་དེ་ལ་ལན་སྐྱོན་ཚུལ་དེ། དེ་ད་ལྟ་སྤྱི་དོན་དུ་སོང་བ་ན་ཅིག་ཏོག་ཙམ་གོ་བདེ་བ་ན་ཅིག་འདུག་ར་བ། དེ་ཡིན་དུས་ཚང་མ་ལ་ཡ། དཔལ་ལྡན་ཟླ་བ་གྲགས་པས་ཀྱི་ག་འདྲ་འདུག་འདུག་ཟེར་འདུག་ལེགས་ལྡན་འབྱེད་ཁྱེད་རང་གིས་གཏན་ཚིགས་དང་དཔེ་མ་གྱུར་པའི་ཕྱིར་གསུངས་འདུག་ཨ། གཏན་ཚིགས་དང་དཔེ་མ་གྱུར་པའི་ཟེར་ཏེ། བདག་གཅིག་མེད་པར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་གྱུར་པའི་ཕྱིར་ལབ་ཀྱི་ཡིན་པས། ཡང་ན་དེ་ལྟར་སྒྲུབ་པའི་གི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་མ་གྱུར་ཟེར་ལབ་ཀྱི་ཡིན་པས། དང་པོ་བལྟས་པ་ཡིན་པ་ཡིན་ན། ཁྱེད་རང་བདག་གཅིག་མེད་པར་སྒྲུབ་པའི་གི་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་བརྗོད་ཀྱི་མ་རེད་ཟེར་བ་ཡིན་ན། རང་རྒྱུད་ཀྱི་གཏན་ཚིགས་ཟེར་ཡ་དེ་དབུ་མ་ཐལ་འགྱུར་བ་ཁོ་རང་ཁས་ལེན་གྱི་མ་རེད། དབུ་མ་པ་ཡིན་ན་རང་རྒྱུད་ཀྱི་གཏན་ཚིགས་ཡང་དག་ཁས་ལེན་མི་རིགས་པས་ཁྱབ་པའི་ཕྱིར་ཟེར་དེ་ག་ལབ་འདུག་ཨ་རེད། ད་རང་རྒྱུད་ཀྱི་རྟགས་ཡང་དག་ཁས་ལེན་གྱི་མ་རེད། དེ་རེད་འདུག་འདུག་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་འདོད་རོ། དེ་གཅིག་བྱས། ད་གཉིས་པ་ལྟར་ན་སུ་དེ་གཞན་གྲགས་ཀྱི་རྟགས། ད་ཕྱི་རྒོལ་རང་ལ་གྲགས་པའི་གི་རྟགས་ཡང་དག་དང་མཐུན་དཔེ་ཡང་དག་ཅིག་བརྗོད་ཀྱི་མ་རེད་ཟེར་ལབ་པ་ཡིན་ན། འདི་ཡོད་རེད་ཟེར་ར། དེ་ལ་ཡང་བརྟག་པ་གཉིས་བྱས་པ་གཅིག་ཕ་རོལ་པོ་ལོག་རྟོག་བཟློག་པ་ལ་ཡང་བདག་གཅིག་མེད་པར་སྒྲུབ་པའི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ཡང་དག་ཨ་ནི་ངེས་པར་བརྗོད་དགོས་པ་ལས་མ་བརྗོད་པའི་ཕྱིར་ཟེར་ལབ་ཀྱི་ཡིན་པས། ཡང་ན་ཕྱི་རོལ་དེ་སྒྲུབ་ཀྱི་ཡང་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ཡང་དག་མ་བརྗོད་པའི་ཕྱིར་ཟེར་ལབ་ཀྱི་ཡིན་པས། དང་པོ་མི་རིགས་ཏེ། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། སྣང་ཡང་སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ། རང་རྒྱུད་ཡུལ་དུས་སུ་ཡང་རྫུས་བུར་གྲུབ་ཟིན་པའི་ཕྱིར་ཞེས་པའི་གི་ཐལ་འགྱུར་འཕངས་པ་ལ་བརྟེན་ནས་ཨ་ནི་ཕྱི་རྒོལ་གྲངས་ཅན་ལ་ཡང་བརྡ་ཆོས་འདུས་པའི་ལོག་རྟོག་བཟློག་ནུས་ཟེར་དེ་རྡོག་རྡོག་དེ་གསུངས་ད་རེད། ཁྱེད་རང་གིས་དེ་བཟློག་ནུས་པའི་གི་ཐལ་འགྱུར་གང་བཀོད་མི་འདུག་ཟེར་བ་ཡིན་པ་ཡིན་ན་བཀོད་ཡོད་རེད། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། སྣང་ཡང་སྐྱེ་བ་དོན་མེད་ཐུག་མེད་ཡིན་པ་དང་རང་རྒྱུད་དུས་སུ་རྫུས་བུར་གྲུབ་ཟིན་པའི་ཞེས་པའི་ཐལ་འགྱུར་དེ་ག་རང་གིས་ཨ་ནི་གྲངས་ཅན་པའི་ལོག་རྟོག་དེ་བཟློག་ཐུབ་ཀྱི་རེད་ཟེར་རྡོག་རྡོག་དེ་རེད་བ། དེ་ཡིན་དུས་ཚང་མ་ལ་ཡང་ང་ཚོ་འདི་ལ་ལབ་སྟངས་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་དེ་ལ་དགག་པ་བྱེད་སྟངས་ལ་བལྟས་པ་ཡིན་པ་ཡིན་ན། འགྲེལ་ངག་གིས་བཀོད་པའི་གི་ཐལ་འགྱུར་དེ་ངེས་པར་དུ་ཡང་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་ཅིག་ཡིན་དགོས་པ་དགོངས་ནས། རྟགས་ལོག་ཆོས་སོ་སོ་ཆོས་ལོག་རྟགས་སོ་སོ་ནས་རྟགས་ཡང་དག་ཅིག་ཡིན་དགོས་པ་དགོངས་ནས་ཐལ་བ་འཕངས་པ་རེད། ད་ང་ཚོས་བྱས་ན་དགོས་མ་རེད། ཐལ་འགྱུར་ཡང་དག་ཡིན་ཆོག་གི་རེད། དེ་ཡིན་ཐལ་འགྱུར་ཡང་དག་ཡིན་ན་ཡིན་གཅིག་མིན་གཅིག་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་ཡིན་དགོས་ཀྱི་མ་རེད། ད་ལྟ་འདི་ཐལ་འགྱུར་ནང་བཞིན་དེ་རེད། ད་ཅི་ཡིན་རོ། འོ་དེ་འདྲའི་དང་ཡང་ང་ཚོ་དངོས་པོ་རྣམས་ཆོས་ཅན། བདག་ལས་སྐྱེ་བ་མ་ཡིན་པར་ཐལ། སླར་ཡང་སྐྱེ་བ་དོན་མེད་པ་དང་ཐོགས་པ་མེད་པར་འགྱུར་བའི་ཕྱིར་ཟེར་དེ་ལ་ཐལ་འགྱུར་ཡང་དག་ཆགས་བསྡད་ཡོད་རེད། ཡིན་ན་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་སྐད་མ་རེད། འོ་དེ་ནང་བཞིན་དེ་རེད་ཟེར་ནས་དེ་དགག་པ་དེ་འདྲའི་ཅིག་མཛད་ཡིན་ས་རེད། གཅིག་བྱས། དཔལ་ལྡན་ཟླ་བ་གྲགས་པའི་གི་རོ། ད་གཉིས་པ་ཡང་དེ་ག་རང་ཡིན་ས་རེད། ད་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་རོ་ཟེར་ཡ་དེ་ཁྱེད་རང་གིས་སྤྱིར་དེ་སྒྲུབ་ཀྱི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ཡང་དག་མ་བརྗོད་པའི་ཕྱིར་ཟེར་ན་བརྗོད་ཡོད་རེད། དེ་ད་ལྟ་གོང་དུ་ཞུས་ཚར་རྒྱུ་དེ་རེད་ར། གཞན་གྲགས་ཀྱི་གཏན་ཚིགས་ཡང་བརྗོད་ཡོད་རེད། དཔེར་ན་དངོས་པོ་རྣམས་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་རོ་ཟེར་ན་གཞན་གྲགས་ཀྱི་རྟགས་ཡང་དག་ཆགས་བསྡད་ཡོད་ར། རྟགས་ཡང་དག་ཟེར་ན་ད་གཞན་གྲགས་ཀྱི་གཏན་ཚིགས་ཆགས་བསྡད་ཡོད་རེད། དཔེར་ན་སྔོན་པོ་གསེར་སྲིན་གྱི་མྱུ་གུ་བཞིན་ཟེར་ན་ཡང་གཞན་གྲགས་ཀྱི་དཔེ་རེད། དེ་ཕྱི་རྒོལ་གྲངས་ཅན་རང་གྲགས་པ་རེད། རང་ལུགས་ལ་ཡང་ཁས་ལེན་ཐུབ་ཀྱི་ཡོད་ར། དེ་སྔོན་པོ་གསེར་སྲིན་གྱི་མྱུ་གུ་དེ། འོ་དེ་འདྲ་ཅིག་རེད་ཤག་ད་འདི་ལ་ཡ། གཞན་དེ་ཀྱི་ཆོས་ཅན་ནང་ལ་ཡ་དངོས་པོ་མ་གསལ་བའི་ཚུལ་གྱིས་འདུས་པའི་གི་མྱུ་གུ་ཆོས་ཅན་ཟེར་ཡ་དེ་ད་རང་ལུགས་ཐོག་ལ་ད་རྟགས་གསལ་དེ་གཞི་ནས་བཏང་དགོས་ཀྱི་ར། དེ་བདག་གཅིག་བཀག་པ་ཚང་མ་ལ་ད་དངོས་གནས་བདག་གཅིག་བཀག་པའི་གི་ཐལ་འགྱུར་དེ་ག་འདྲ་དགོས་ཀྱི་ཡིན་ད། མྱུ་གུ་རྣམས་ཆོས་ཅན་ཟེར་ལབ་ཀྱི་ཡིན་པས། དངོས་པོ་རྣམས་ཆོས་ཅན་ཟེར་ལབ་ཀྱི་ཡིན་པས། ཡང་ན་རྒྱུ་དུས་སུ་ཡོད་པའི་དངོས་པོ་མ་གསལ་བའི་ཚུལ་གྱིས་ཡོད་པའི་གི་མྱུ་གུ་ཆོས་ཅན་ཟེར་ལབ་ཀྱི་ཡིན་པས། ད་ང་ཚོས་ནམ་རྒྱུན་ཡ། གྲངས་ཅན་པས་འདོད་པའི་རྒྱུ་དུས་སུ་ཡོད་པའི་དངོས་པོ་མ་གསལ་བའི་ཚུལ་གྱིས་མྱུ་གུ་ཆོས་ཅན་ལབ་ཀྱི་ལབ་བསྡད་ཀྱི་འདུག་ད་གང་ལྟར་ཆོས་ཅན་གཞི་གྲུབ་པ་ཅིག་བཞག་པ་ཡིན་ན་ག་རེ་བཞག་དགོས་ཀྱི་རེད་ར། ཡོངས་གྲགས་དེ་བཞག་གི་ཡིན་པས། འོ་དེ་རེད། སྔོན་པོ་གསེར་སྲིན་གྱི་མྱུ་གུ་ཆོས་ཅན་ཟེར་ན་ཅིག་ལབ་པ་ཡིན་ན་གྲངས་ཅན་ཁོ་རང་གི་བདག་རྐྱེན་ཡིན་ན་ཟེར་ལབ་ལུགས་ཁག་པོ་མ་རེད་དེ་ཨ་རེད། ས་བོན་གྱི་དུས་སུ་དངོས་པོ་མ་གསལ་བའི་ཚུལ་གྱིས་ཡོད་པ་རེད་ཟེར་ལབ་ཀྱི་མ་རེད་དེ། དེ་ཡིན་ཙང་ནི་ཡང་ས་བོན་དུས་སུ་དངོས་པོ་མ་གསལ་བའི་ཚུལ་གྱིས་མྱུ་གུ་དེ་ལ་བཞག་དགོས་རེད་ཟེར་བ་འདི་ཡང་རང་སྡེ་ནང་པ་སངས་རྒྱས་པའི་གི་ཁས་ལེན་དགོས་མ་རེད་ཨ་རེད། དེ་མ་འདོད་དེ་ད་གཉིས་ཀ་ལ་ཡ། ཁས་ལེན་ཐུབ་མཁན་གྱི་ཁས་ལེན་ཐུབ་མཁན་ཟེར་བ་ཡིན་ན་ཡང་གང་ལྟར་ཨ་ནི་རྩོད་གཞི་བཟུང་ཐུབ་མཁན་གྱི་ག་རེ་བཞག་དགོས་ཀྱི་རེད་ཟེར་ད་དེ་ཚོ་རྩོད་པ་ཡིན་ས་རེད། ད་བདག་ལས་སྐྱེ་བ་མེད་དེ་སྐྱེ་བ་དོན་མེད་ཐོགས་མེད་དུ་འགྱུར་བའི་ཕྱིར་རོ་ཟེར་ཏེ་རྟགས་ན་ཅིག་བཀོད་ན་རྟགས་ཡང་དག་ཡིན་ཟེར་ན་སྒྲུབ་ཆོས་མ་རྟོགས་པར་ཐལ། བདག་ལས་སྐྱེ་བ་མ་རྟོགས་པར་ཐལ། བདག་ལས་སྐྱེ་བ་རྟོགས་ཟེར་ན་བསྒྲུབ་བྱ་རྟོགས་ཚར་འདུག་ཨ། ད་སྐྱེ་བ་དོན་མེད་ཐོགས་མེད་ཡིན་པའི་ཕྱིར་ཟེར་ཡ་དེ་དང་ཡོད་པའི་ཕྱིར་ཟེར་ཡ་ན་དེ་ཚོ་མ་ཡི་རྩོད་གཞིའི་དོན་དུ་ག་འདྲ་ག་འདྲ་གྲུབ་དགོས་རེད་ཟེར། འོ་དེ་ཚོ་བང་རིམ་བྱས་ན་དེ་ཚོ་རང་ལུགས་རང་ལ་ཡ་རྟགས་གསལ་བཏང་ཡ་དེ་ཚོ་གོ་དེ་ཡིན་ས་རེད་རོ། འོ་ལགས་སོ།